ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ལ་ཞུ་ཡ་དེ། དོན་ཚན་གསུམ་གི་སྒང་ལ་ཞུ་གི་ཡིན། གཅིག་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གི་སྒང་ལ་དང་འབྲེལ་ནས་བཤད་གི་ཡིན། གཉིས་དེ་མོ་རང་གི་ཨ་མ་དང་འབྲེལ་ནས་ཅིག་བཤད་བཞག་རྒྱུ་དེའི་སྒང་ལ་བསམ་ཚུལ་ཅིག་ཞུ་གི་ཡིན། གསུམ་པ་དེ་ལྷ་རྒྱ་རི་ཟེར་ཡ་ད་གི་དེ་གདུང་རྒྱུད་འདི་བཙན་པོའི་གདུང་རྒྱུད་ཡིན་མིན་དེའི་སྒང་ལ་ཅིག་བཤད་གི་ཡིན། འདི་ཚོ་མང་ཚོགས་ཀྱི་མགོ་ཚོས་དགོས་ཡ་ཅིག་རེད། ད་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཟེར་ཡ་ད་སྤྱི་འཐུས་ཀྱི་རྐུབ་བཀྱག་ཅིག་རག་བསྡད་ཡོད་རྒྱུ་དེ། ད་བཙན་པོའི་གདུང་རྒྱུད་ཡིན་ལབ་ནས་བཙན་པོའི་གདུང་རྒྱུད་དེ་ཚོ་བཙོང་ནས་རག་རྒྱུ་རེད། ཨ་ནི་ད་ལྟ་གི་རྒྱལ་བ་རིན་པོ་ཆེ་ལ་ཡར་མཇལ་ཁ་བྱས་ནས་པར་དང་ཨ་ནི་བརྙན་དེ་ཚོ་ཡོད་རྒྱུ་དེ་ཚོ་མང་ཚོགས་ནང་ལ་བཀྲམ་ནས་ཨ་ནི་དུས་སུ་བྱས་ནས་རྒྱལ་བ་རིན་པོ་ཆེ་གི་མཚན་སྙན་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་དད་པ་དམ་ཚིག་ཡོད་རྒྱུ་དེ་ཚོ་བཙོང་ནས་ཚོང་བརྒྱབ་ནས་ཁོ་རང་ཚོ་ད་རྐུབ་བཀྱག་ཅིག་རག་བསྡད་ཡོད་རེད། རག་ཚར་ནོ་གི་རྗེས་ལ་ཡང་བསྐྱར་སྤྱོད་པ་ལོག་ནས་ད་འདྲ་མི་འདྲ་ག་ཚོད་ཅིག་བཤད་བསྡད་ཡོད་པ་དེ་ང་ཚོ་ད་སྤྱི་ཚོགས་དྲ་ལམ་ན་མཐོང་རྒྱུ་ཡོད་རྒྱུ་དེ་རེད། ད་ངས་མང་པོ་བཤད་དགོས་གི་མ་རེད། དེ་རེད། དེ་བྱས་རེད། མི་མང་གི་མགོ་ཚོས་དགོས་ཡ་གཅིག་འདིའི་ནང་ནས་ག་རེ་ཡོང་དགོས་རེད་ཟེར་ན། སྤྱི་འཐུས་ནང་ལ་ད་བར་དུ་ཁྲིམས་ཞིབ་པ་ཆེ་བ་བསྐོ་གཞག་བྱེད་གི་མེད་རྒྱུ་དེ་དང་། ཨ་ནི་ཁོ་རང་ཚོ་ཁག་ཅིག་གི་ད་ལྟ་བར་དུ་ཁྲིམས་ཞིབ་པ་ངོས་ལེན་བྱེད་གི་མེད་རྒྱུ་དེ་དང་འདི་ཚོ་ཆ་ཚང་འབྲེལ་བ་ཡོད་རེད། འབྲེལ་བ་ག་འདྲ་སེ་ཡོད་རེད། ཁོ་རང་ཚོ་ག་རེ་བཤད་ན་ཁྲིམས་མེད་ལུགས་མེད་ག་རེ་བྱས་པ་ཡིན་ན་སྒང་ནས་ཁྲིམས་ཞིབ་པ་གི་ཅིག་ལབ་ཡིན་ན་ངོས་ལེན་མེད་ཇག་པ་རེད། ཨ་ནི་ག་རེ་ཟེར་བཙན་འཛུལ་བ་རེད། དེ་འདྲའི་ལབ་ནས་ཡོང་གི་རེད་ཁོ་རང་ཚོ། རེད་བ། ད་ཁོ་རང་ཚོ་གི་ངོས་ལེན་ཡོད་པ་ཅིག་བཞག་ལབ་ན་ཁྱེད་རང་ཚོ་གི་ཁྲིམས་བཟོ་ནས་བཞག་ལབ་ན་བཞག་གི་ཡོད་མ་རེད། ག་རེ་བྱས་ནས་བཞག་གི་ཡོད་མ་རེད། དེ་བཞག་སོང་ན་ཡང་ཁོ་རང་ཚོ་སྒང་ལ་ཁྲིམས་ཅིག་ཡོད་རེད་བ། ཁྲིམས་གི་འཛིན་ཉེན་ཅིག་ཡོད་རེད་བ། དེ་བྱས་དུས་ད་ཁོ་རང་ཚོ་ལ་ཁྲིམས་མེད་པ་བཟོ། ཁོ་རང་ཚོ་ག་རེ་བྱས་ན། ཁྲིམས་མེད་ལུགས་མེད་ག་རེ་བྱེད་ཡ་ཡིན་ན་ཡང་ད་སྒང་ན་སྟངས་འཛིན་བྱེད་ཡ་མེད་པ་ཅིག་སྤྱི་འཐུས་ཁོ་རང་ཚོ་བཟོ་ནས་ཡོང་གི་འདུག་ཁག་ཅིག་གི་བཟོ་ནས་རྐང་བཙུགས་ནས་བཟོ་ནས་ཡོང་གི་འདུག་ད་ཅི་རྣམ་རྒྱལ་སྒྲོལ་དཀར་དེའི་ནང་གི་གཅིག་རེད། སྤྱི་འཐུས་དེའི་ནང་གི་གཅིག་རེད་བ། འོ་དེ་རེད། ད་ཁ་ནས་ག་རེ་ལབ་དགོས་རེད། ད་ང་ཅིག་དབུས་གཙང་སྤྱི་འཐུས་རྒན་པ་དེ་ཚོ་ག་བ་འགྲོ་ལ་ཡིན་ན་འགྲོ་ཡ་དང་ག་བ་འགྲོ་གི་ཡོད་ན་དེ་ལ་རྒྱུག་གི་མེད་ལབ་གི་ཡོད་རེད། ཡིན་ན་ཡང་མོ་རང་དམ་བཅའ་ཕུལ་ཡ་གི་སྐབས་སུ། སྤྱི་འཐུས་རྒན་པ་དེ་ཚོ་ག་འགྲོ་གི་འདུག་དེ་ལ་མ་འགྲོ་རང་འགྲོ་ཆགས་སོང་བ། སོ་སོ་རྐུབ་བཀྱག་ཨ་ནི་དེ་མ་འགྲོ་ན་རྐུབ་བཀྱག་རག་གི་མེད་པ་ཧ་གོ་སོང་། སོང་ཙང་ཨ་ནི་སྤྱི་འཐུས་རྒན་པ་དེ་ཚོ་ག་འགྲོ་གི་འདུག་དེ་སླེབས་སོང་བ། ད་འཇིག་ཁྲིམས་ཞིབ་པའི་སྒང་ནས་ཨ་ནི་ག་རེ་ཟེར་འདི་ནི་དམ་བཅའ་མ་ཕུལ་རང་ཕུལ་ཆགས་ནས་ཕུལ་སོང་བ་ད། རེད་བ། དེ་གཅིག་རེད། དེ་ཚོ་མི་མང་གི་ཧ་གོ་དགོས་པ་རེད། ད་ལྟ་སྤྱི་འཐུས་དེ་ཚོ་གི་ཁྲིམས་ཞིབ་པ་བཞག་གི་མེད་རྒྱུ་དང་ཁག་ཅིག་གི་བཞག་གི་མེད་རྒྱུ་དང་ཆ་ཚང་མ་རེད། ད་ཁ་ཤས་ཅིག་གི་རྐང་བཙུགས་ནས་རྙོག་དྲ་བཟོ་ནས་བར་ཆད་བཟོ་ནས་བསྡད་ཡོད་རྒྱུ་དང་། ད་ཁྲིམས་ཞིབ་པ་འདི་ཚོ་ལ་ཇག་པ་ཅིག་བཙན་འཛུལ་བ་ཟེར་ནས་ཚིག་བེད་སྤྱོད་བཏང་ཡོད་རྒྱུ་དེ་དམིགས་ཡུལ་དེ་དེ་འདྲ་ཅིག་རེད། དེ་ཧ་གོ་དགོས་གི་རེད་མང་ཚོགས་གི། དེ་ཧ་གོ་ན་རྗེས་མ་གི་སྤྱི་འཐུས་ལ་སུ་བླུག་དགོས་མི་དགོས་དེ་ཁྱད་པར་ཆེན་པོ་ཅིག་ཡོང་གི་ཡོད་ར། མང་ཚོགས་མགོ་ཚོས་པ་ཡིན་ན། གཅིག་དེ་དེ་རེད། ད་གཉིས་པ་མོ་རང་གི་ཨ་མ་གི་ག་རེ་ལབ་ཡོད་རེད། ཐུབ་བསྟན་ཐོགས་མེད་ལ་ཁྱེད་རང་གི་ང་ག་བ་ཤོག་ལབ་ན་ཡོང་གི་ཡིན། ང་རང་ཁྱེད་རང་ཚོ་དར་ནག་ཚོགས་པ་ནང་ལ་ཤོག་ལབ་ན་ཡང་ཡོང་གི་ཡིན་ལབ་ཡོད་རེད། ཁྱེད་རང་ཚོ་དར་ནག་ཚོགས་པ་ནང་ལ་ཤོག་ལབ་ན་ཡོང་གི་ཡིན་ལབ་ན་ག་རེ་ལབ་གི་ཡོད་རེད། དར་ནག་ཚོགས་པ་ཟེར་ཡ་དེ་སུ་རེད། སུ་ལ་དེ་འདྲའི་གི་སུ་གི་ཚིག་འདི་བེད་སྤྱོད་བཏང་གི་འདུག་ཅིག་ལྟ་ད། རེད་བ། ད་ལྟ་བོད་གཞུང་ལ་ངོ་རྒོལ་བྱས་བསྡད་ཡོད་རྒྱུ་དེ་ཚོ་དང་། ཨ་ནི་ད་ལྟ་གི་དོལ་རྒྱལ་ཤོག་ཁག་དེ་ཚོ་གི་ད་བོད་གཞུང་དང་དེ་ནས་ད་སློབ་དཔོན་ཟམ་གདོང་རིན་པོ་ཆེ་ལ་སོགས་པ་ལ་དར་ནག་ཚོགས་པ་ཟེར་ནས་ཅིག་ལབ་བསྡད་ཡོད་རེད། ད་ནི་ཁོ་རང་ཚོ་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་པར་གི་སྒང་ལ་འདྲ་མི་འདྲ་སྣ་ཚོགས་ཟེར་མའོ་ཙེ་ཏུང་དང་མཉམ་དུ་བཞག་ནས་དར་ནག་ཚོགས་པ་ཟེར་ནས་འོག་ལ་ཡི་གེ་འདྲ་མིན་སྣ་ཚོགས་བྲིས་ཡོད་རེད། ད་ལྟ་དྲ་ལམ་སྤྱི་ཚོགས་ལ་མཐོང་རྒྱུ་ཡོད་རེད། དགའ་ལྡན་ཕོ་བྲང་དང་བཅས་པ་ནས་བཟུང་སྟེ་ད་སློབ་དཔོན་ཟམ་གདོང་རིན་པོ་ཆེ་དང་ད་བོད་གཞུང་གི་བཀའ་ཤག་བཀའ་བློན་ཁྲིམས་ཞིབ་པ་ཆ་ཚང་ད་དར་ནག་ཚོགས་པ་ལབ་ནས་བསྡད་ཡོད་རེད། ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གི་ཨ་མ་གི་ཡང་དེ་ལབ་གི་འདུག་ཁྱོད་རང་ཚོ་དར་ནག་ཚོགས་པ་ཟེར་ནས། ཨ་ནི་མོ་རང་ཚོགས་པ་ག་རེ་ཡིན། དམ་ཉམས་ཚོགས་པ་ཡིན་པས་དར་དམར་ཚོགས་པ་ཡིན་པས་ཚོགས་པ་ག་བ་གི་ཡིན། ད་དེ་གསལ་བཤད་བྱེད་དགོས་གི་འདུག་ད་སྤྱི་ཚོགས་ནང་ལ་རྐང་བཙུགས་ནས་རྙོག་དྲ་བཟོ་གི་འདུག་ཨ་མ་དང་བུ་མོ་གཉིས་ཆ་གི་རྙོག་དྲ་བཟོ་ནས་ཡོང་གི་འདུག་རྐང་བཙུགས་ནས། ཚིག་འདི་འདྲའི་བེད་སྤྱོད་བཏང་ནས་རྐང་བཙུགས་ནས། རེད་བ། ད་འདི་ཚོ་གསལ་བཤད་བྱེད་དགོས་རེད་མ་གཏོགས་འདི་དོན་དག་ཆུང་ཆུང་མ་རེད། རེད་བ། རྐང་བཙུགས་ཡང་གཅིག་བྱས་ན་ཁོང་ཚོ་དམིགས་ཡུལ་ཅིག་ཡོད་ཀྱི་རེད་རྒྱབ་ལོགས་ན། རེད་བ། དེ་གཅིག་བྱས་ཡ། དེ་ནས་ད་དོན་ཚན་གསུམ་པ་དེ་ད་ལྷ་རྒྱ་རི་ཟེར་ཡ་གི་འདི་གི་མི་ཚང་གི་རྒྱུད་པ་ཅིག་ཡོད་རེད་བ། ད་འདི་བཙན་པོའི་གདུང་རྒྱུད་ཡིན་ལབ་ནས་སྒྲུང་ཅིག་བཟོས་ཡོད་རེད། རེད་བ། སྒྲུང་གཏམ་ཅིག་བཟོས་ཡོད། སྒྲུང་གཏམ་སྙན་པོ་ཅིག་བཟོས་ཡོད་རེད། ད་སྒྲུང་གཏམ་འདི་གི་ཡོང་ན་ད་མི་མང་པོ་ཅིག་མགོ་འཐོམས་ནས་ཨ་ལས་ད་བཙན་པོའི་གདུང་རྒྱུད་ཅིག་ཡོད་ས་རེད་བསམ་ནས་དུས་ཕྱིན་ནས་ད་ཁོ་རང་ཚོ་མགོ་འཐོམས་ནས་བསྡད་ཡོད་རེད། ག་བ་ནས་བཟོ་བ་རེད་ལབ་ཡ་ན་འདི་ཚ་རོང་བཙད་པོ་ཟེར་ཡ་ཅིག་ད་ཕྱི་ལོ་1100ཅིག་གི་ནང་གི་མི་གཅིག་རེད། ད་འདི་འདྲི་ཅིག་བྱུང་ཡོད་རེད། ཚ་རོང་བཙད་པོ་ཟེར་ཡ་ད་འདི་དངོས་གནས་ཡོད་རེད། ད་ཚ་རོང་བཙད་པོ་ཟེར་ཡ་ཅིག་བྱུང་ཡོད་རེད། རེད་བ། ད་འདི་བཙན་པོའི་གདུང་རྒྱུད་ཡིན་ལབ་གི་ཡོད་རེད། འདི་བཙན་པོའི་གདུང་རྒྱུད་དངོས་གནས་བྱས་ན་མ་རེད། འདི་བཙན་པོའི་གདུང་རྒྱུད་མ་ཡིན་པ་དེ་ད་ང་ཚོ་དཔེར་ན་ མཁས་པ་ཆེན་པོ་ད་ལྟ་གི་རྙིང་མ་གི་ནི་བླ་མ་མཁས་པ་ཆེན་པོ་དཔེར་ན་ཀ་ཐོག་རིག་འཛིན་ཚེ་དབང་ནོར་བུ་ཟེར་ཡ་ལ་སོགས་པ་གི་འདི་ལྷ་འབྲུ་དགའ་བའི་གདུང་རྒྱུད་རེད་གསུངས་ཡོད་རེད། ད་ལྷ་འབྲུ་དགའ་བའི་གདུང་རྒྱུད་རེད་ལབ་ན་ད་ག་བ་རེད་ལབ་ན་ཁོ་ཡུམ་བརྟན་གི་ཤོག་ཁག་རེད། མ་གཏོགས་དེ་བཙན་པོ་གི་གདུང་རྒྱུད་དང་འོད་སྲུང་གི་གདུང་རྒྱུད་རྩ་བ་ཉིད་ནས་མ་རེད་དེ། འོད་སྲུང་གི་གདུང་རྒྱུད་གཅིག་ཏུ་ཡོད་མ་རེད། ད་ལྟ་གི་འདི་ག་རེ་ཚ་རོང་བཙན་པོ་གི་ཁྲག་གི་ནང་ན་བཙན་པོ་གི་ཁྲག་ཡོད་མ་རེད། ད་འདི་ག་འདྲ་སེ་བཟོ་བ་རེད། ཨ་ནི་སྒྲུང་འདི་ག་འདྲ་སེ་བཟོ་བ་རེད། ད་དུ་བྱ་བ་ཅིག་དེ་ལས་ཡོང་བ་ཡིན་ན། ང་ཚོ་ད་ལྟ་བོད་ནང་གི་རྩོམ་པ་པོ་ཨ་ནི་བསྟན་འཛིན་ཆོས་སྒྲོན་ལབ་ཡ་ཅིག་ཡོད་རེད། འདི་གི་ཞིབ་འཇུག་བྱས་ནས་ཨ་ནི་འདི་ག་རེ་རེད་ཟེར་ནས་ཞིབ་འཇུག་བྱས་ཡོང་རེད་ཙམ་པ་ལ་གུ་གེ་ཚེ་རིང་རྒྱལ་པོ་དང་ཤེས་རབ་བཟང་པོ་ལ་སོགས་པ་འདི་ཚོ་གི་ག་རེ་གསུངས་ཡོད་རེད། དེ་ཚ་རོང་བཙན་པོ་ཟེར་ཡ་དེ་གི་ཁོ་རང་གི་བཟོ་རྒྱུ་རེད། ཁོ་ཚོ་གི་ཤོག་ཁག་གི་བཟོ་རྒྱུ་རེད། ག་རེ་ག་འདྲ་བྱས་ནས་བཟོ་དགོས་ཐུག་ཡ་རེད་ལབ་ན། ད་སྐབས་དེ་ཡུམ་བརྟན་གྱི་ཤོག་ཁག་དེ་པ་དེ་བཙན་པོའི་གདུང་རྒྱུད་མ་རེད་ལབ་ནས་སྤྱི་ཚོགས་ནང་ལ་ཡོངས་གྲགས་ཆགས། ལོ་རྒྱུས་ནང་ལ་ཡོངས་གྲགས་ཆགས་ནས་ཡོང་རེད་ཙམ་པ་ལ་ད་ཁོ་རང་ཚོ་ད་བམ་འདྲ་འདྲ་ཤོར། ཨ་ནི་སོ་སོ་གི་ཐོབ་ཐང་དབང་ཆ་ད་མང་པོ་ཅིག་ཉམས་ནས་མར་འགྲོ་དུས་ཙམ་པ་ལ་ད་སྤྱང་པོ་འཁྲབ་ནས་ཨ་ནི་ང་རང་ཚོ་བཙན་པོ་གི་གདུང་རྒྱུད་བཟོ་ཡ་གི་ཆེད་དུ་ད་ག་རེ་ཟེར་ང་རང་ཚོ་འདི་འོད་སྲུང་གི་གདུང་རྒྱུད་ཡིན་ད་ལབ་ནས་འོད་སྲུང་གི་གདུང་རྒྱུད་བཟོས་བཞག་ག་རེད་ཟེར། དེ་དངོས་གནས་ཡིན་པ་ལྷ་འབྲུ་སྒང་བ་དང་གདུང་རྒྱུད་གཅིག་པ་རེད་ལབ་ཡོད་རེད་ད། ཡུམ་བརྟན་གི་གདུང་རྒྱུད་རེད་ལབ་ཡོད་རེད་ད། མ་གཏོགས་བཙན་པོ་གི་གདུང་རྒྱུད་མ་རེད་ལབ་གི་ཡོད་རེད། རེད་བ། ད་འདི་ལོ་རྒྱུས་རྙིང་ཤོས་ནང་ལ་ཡོང་གི་ཡོད་རེད་གཅིག་བྱས། ད་དེ་ནས་ད་ལྟ་གི་ད་འཇར་མན་ནས་གི་གཅིག་གི་འདི་སྒང་ལ་ཞིབ་འཇུག་བྱས་ནས་ཡང་ག་རེ་ལབ་ཡོད་རེད། འདི་ལྷ་འབྲུ་སྒང་བ་དང་གདུང་རྒྱུད་གཅིག་པ་རེད་མ་གཏོགས་འདི་བཙན་པོ་གི་གདུང་རྒྱུད་མ་རེད་ལབ་གི་ཡོད་རེད་ད། ད་བཙན་པོ་གི་གདུང་རྒྱུད་དེ་ཡོང་ཐུབ་ཀྱི་ཡོད་མ་རེད་འདི་བ་ནི། ད་དེ་ནི་ཕར་དྲི་བ་གཏོང་དགོས་ཀྱི་ཡོད། ད་ཡིན་ན་ད་བཙན་པོ་གི་གདུང་རྒྱུད་ཡིན་ན་བཙན་པོ་སུ་གི་གདུང་རྒྱུད་རེད། པཱ་ལགས་སུ་རེད་ལབ་ན་པཱ་ལགས་ཡོད་མ་རེད། ད་གཙང་ཚ་སྤུན་དྲུག་ལབ་ཡ་ཅིག་བཙན་པོའི་གདུང་རྒྱུད་ཅིག་ཡོད་རེད། ད་དེའི་ནང་གི་གང་རུང་ཅིག་བྱས་ན་འགྲིག་གི་རེད་བ་ཟེར། ད་དེའི་ནང་གི་གང་རུང་ཅིག་མིན་འགྲོ་ཟེར། དེ་འདྲའི་ལབ་ཡོད་རེད། ད་ལྟ་གི་རྩོམ་གི་ནང་ལ་ཁོ་རང་ཚོ། དེ་གང་རུང་ཅིག་མིན་འགྲོ་ཟེར། གང་རུང་ཅིག་བྱས་ན་འགྲིག་གི་རེད་བ་ཟེར། འགྲིག་གི་རེད་བ་ལབ་ན་ག་རེ་ལབ། དེ་པཱ་ལགས་ཡིན་མ་མ་གོ་དེའི་ནང་གི་ཅིག་བྱས་ན་འགྲིག་གི་རེད་བ་ལབ་ན་ད་ག་རེ་ལབ་གི་ཡོད་རེད། རེད་བ། དུ་བྱས་འོ་ད་དེ་ཡོད་མ་རེད། དེ་ནི་ཕར་ཡོད་མ་རེད། ཁུངས་ཡོད་མ་རེད་ད། ད་ཁོ་ཚོ་ག་རེ་ཅིག་ལབ་གི་ཡོད་རེད། འདི་གོང་ས་ལྔ་པ་ཆེན་པོ་གི་དུ་ལབ་འདུག་ད་ཟེར། ཨ་ནི་ཁྱེད་རང་ཚོ་བཙན་པོའི་གདུང་རྒྱུད་རེད་ཟེར་དཔེ་མཐོང་ཆེན་པོ་སྤྲད་འདུག་ད་ལབ་གི་ཡོད་རེད། དེ་ལོ་རྒྱུས་ཀྱི་ཁུངས་སྐྱེལ་བདེན་དཔང་མ་རེད་ད། འདི་ད་ལྟ་གི་རྒྱལ་དབང་གོང་ས་ལྔ་པ་གི་གསུང་རྒྱུ་དེ་དེ་ག་རེ་བྱས་ནས་ཡོང་རེད་ཟེར། འདི་དགོས་པ་རྒྱུ་མཚན་ཅིག་ཡོད་རེད་དེ། ག་རེ་ལབ་ན་ད་ལྟ་གི་རྒྱ་རི་ཟེར་བ་འདི་ཚོ་མི་ཚང་འདི་ཚོ་བོད་གཞུང་གི་ནང་ཡོང་གི་ཡོད་མ་རེད། ཁོ་རང་ཚོ་ལོགས་སུ་ཁོ་ཚོ་རང་བཙན་ཡིན་ད་ལབ་ནས་སོ་སོ་རྒྱལ་པོ་བྱས་ནས་བསྡད་ཡོད་རེད། ད་ན་ཅིག་ཁྲི་ཆེན་མིག་ཁྲི་ཆེན་ལབ་གི་འདུག་ཁྲི་ཆེན་དེ་ཚོ་རྒྱལ་པོ་བྱས། ད་དེ་ཡོག་ན་ད་གཉེར་པ་དང་དེ་ནས་གཙོ་ཁྲིམས་ཞིབ་པ་འདྲ་བོ་དང་དེ་ནས་ཁྲིམས་ཁང་དང་ད་གཡོག་པོ་གཡོག་མོ་དེ་ཚོ་ལ་གཅར་རྡུང་བྱེད་ཡ་ཁྲིམས་ལ་བྱེད་ཡ་བཙོན་ལ་བྱེད་ཡ་ཆ་ཚང་ཁོ་ཚོ་ལག་ན་ཡོད་རེད། དེ་བོད་གཞུང་གིས་ཇུས་གཏོགས་བྱེད་ཀྱི་ཡོད་མ་རེད། ག་རེ་བྱས་ནས་ཁོ་ཚོ་ལོགས་སུ་ནས་འདི་ག་རེ་ཟ་ད་རྒྱལ་པོ་འདྲ་བོ་བྱས་ནས་ས་ཆ་སོ་སོ་ལ་དབང་བསྒྱུར་ནས་བསྡད་ཡོད་རེད། དེ་འདྲའི་གི་སྐབས་ལ་ད་རྒྱལ་དབང་ད་གོང་ས་ལྔ་པ་གི་ད་ཐབས་ཤེས་གི་ད་ཚུར་བཀུག་ནས་ཨ་ནི་ཅིག་མཉམ་དུ་ཅིག་རུག་རུག་བྱེད་ཡ་ལ་ཕན་ཐོགས་ཡ་གི་ཆེད་དུ་དེ་འདྲའི་བཟོ་བ་རེད་མ་གཏོགས། དངོས་གནས་གི་བཙན་པོ་གི་གདུང་རྒྱུད་རེད་ད་ལབ་ནས་ཡིག་ཆ་གི་སྒང་ནས་ཁུངས་སྐྱེལ་བྱས་ནས་ཡོང་རྒྱུ་མ་རེད། ད་དེ་འདི་ཆབ་སྲིད་གི་སྒང་ནས་དེ་ཚུར་བཀུག་ཡ་གི་ཆེད་རེད་དེ། མ་གཏོགས་ཡོང་རོགས་བྱེད་གི་ཡོད་མ་རེད། དེ་བྱས་ནས་ད་ག་རེ་ཟེར་ན་ཕྱེད་ཀ་ཅིག་ད་ཅིག་བོད་གཞུང་ལ་བརྟེན་གི་ཡོད་རེད། ད་ཅིག་དཔྱ་ཁྲལ་ཕུལ་ཡ་འདྲ་བོ་ག་རེ་ཡིན་ན་ཅིག་བརྟེན་གི་ཡོད་རེད་མ་གཏོགས། མུ་མཐུད་ནས་ཁོ་རང་ཚོ་ཅིག་མི་ཅིག་ལ་ཅིག་སྡུག་སྦྱོང་དང་ཁྲིམས་ལ་བཅུག་དགོས་ཡ་དང་ཅིག་ས་ཆ་བགོ་བཤའ་རྒྱག་ག་རེ་ཡིན་པ་ཡིན་ན་ཁོ་རང་ཚོ་བྱས་བསྡད་ཡོད་རེད་དེ། བོད་གཞུང་ལ་ཁྱོན་ནས་ཆོག་མཆན་ཞུ་དགོས་གི་ཡོད་མ་རེད། ཁོ་རང་ཚོ་རང་བཙན་ཡིན་ལབ་གི་ཡོད་རེད། རེད་བ། འོ་དུ་བྱས་ནས་ད་བསྡད་ཡོད་རེད། དེ་འདྲའི་ཅིག་གི་སྒང་ནས་རྒྱལ་དབང་སྐུ་ཕྲེང་ལྔ་པ་གི་ཐབས་ཤེས་བཏང་ནས་ཚུར་བཀུག་ཡ་གི་ད་དེ་ནས་འགོ་བཙུགས་ཡ་རེད་མ་གཏོགས། དེ་འདི་ག་རེ་ཟེར་ན་བཙན་པོ་གི་གདུང་རྒྱུད་ཡོད་རེད་ལབ་ནས་བདེན་དཔང་ཁུངས་སྐྱེལ་གི་ཅིག་ལོ་རྒྱུས་གི་བདེན་དཔང་ཁུངས་སྐྱེལ་ཡོད་ནས་དེ་བྱེད་ཡ་མ་རེད། ད་དེ་ཆབ་སྲིད་གི་གནད་དོན་རེད་ད། དེ་རེད། ད་ལྷ་རྒྱ་རི་ཟེར་ཡ་འདི་ཚོ་གི་སྔོན་མ་ཡང་ཁོ་ཚོ་ཅིག་བོད་གཞུང་ལ་མ་བསྟུན་པ་ལོགས་སུ་བྱས་ནས་བསྡད་ཡོད་རེད། ཡིན་ན་ཡང་བོད་ཡོངས་ལ་ཆོལ་ཁ་གསུམ་ལ་གཅིག་གྱུར་གྱི་ཕན་ཅིག་ཐོགས་ཡོད་རེད་པས་ལབ་ན་ཕན་ཐོགས་ཡོད་མ་རེད། འདི་ཚོ་ཕན་ཐོགས་ཡོད་མ་རེད། ཁོ་ཚོ་བཙན་པོའི་རྒྱུད་པ་མ་རེད་བ། ད་ད་ཚོ་སྒྲུང་བཟོ་རྒྱུ་རེད་བ། ད་དངོས་གནས་བྱས་ན་ཁོང་ཚོ་རྐུབ་བཀྱག་ཅིག་དགོས་ཀྱི་ཡོད་རེད་མ་གཏོགས་བོད་ཡོངས་སུ་རྫོགས་པ་གཅིག་གྱུར་རེད་རྒྱུ་གི་བསམ་བློ་དེ་ཡོད་མ་རེད། ཁོ་ཚོ་རང་བཙན་ཅིག་དགོས་ནས་བསྡད་ཡོད་རེད། ལོགས་སུ་བསྡད་ཡོད་རེད། འདི་འདྲའི་ཅིག་རེད། འདི་འདྲའི་ཅིག་ད་མར་ཁུ་ཁོ་རེ་ད་ཡོང་ནས་བཙན་པོའི་གདུང་རྒྱུད་ཡིན་ལབ་ནས་སྒྲུང་འདི་མ་ཡོང་ན་ད། ད་ལོ་རྒྱུས་སྒྲུང་ཅིག་བཟོ་གི་ཡོད་ར། དེ་མ་གཏོགས་བཙན་པོ་གི་ཁྲག་གི་གདུང་རྒྱུད་ཀྱི་དངོས་གནས་ཀྱི་ཁྲག་དེ་དེའི་ནང་ཡོང་ཐུབ་ཀྱི་ཡོད་མ། ལོ་རྒྱུས་ནང་ལ་ཡོད་མ། སྤྱིར་བཏང་གི་སྲོང་བཙན་སྒམ་པོ་གི་གདུང་རྒྱུད་ཡིན་ལབ་ན་ད་གད་མོ་བགད་རང་རེད། སྲོང་བཙན་སྒམ་པོ་ལ་གདུང་རྒྱུད་མེད་ལབ་ཀྱི་ཡོད་རེད། ད་གླིང་དར་མ་གདུང་རྒྱུད་ཡིན་པ་ཡིན་ན་ར་དེ་རྙོག་དྲ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་འོད་སྲུང་གི་གདུང་རྒྱུད་ཡིན་ལབ་གི་ཡོད་རེད། འོད་སྲུང་གི་གདུང་རྒྱུད་ལ་ཁུངས་གཏུགས་ཐུབ་གི་ཡོད་མ་རེད། ད་དེ་རེད། ད་དེ་ལས་ལྡོག་སྟེ་ད་ལྟ་འོད་སྲུང་གི་གདུང་རྒྱུད་མ་ཡིན་པ་ཆགས་ནས་ད་ལྟ་གི་ཡུམ་བརྟན་གྱི་གདུང་རྒྱུད་ཀྱི་ནང་འགྲོ་གི་ཡོད་རེད། ད་ཚད་འདི་བ་ཅིག་སླེབས་དུས་ད་མི་མང་དེ་ཚོ་མགོ་ཚོས་དགོས་གི། ལོ་རྒྱུས་ལ་ཏིས་ཏིས་ལྟ་ཞིབ་བྱེད་དགོས་གི་རེད་མ་གཏོགས། ད་འདི་བྱས་ཏེ་ད་ག་ཟིག་མིག་བཙུམ་ནས་འགྲོ་གི་བསྡད་ཡིན་ན་ད་ང་ཚོ་སྒང་ལ་དཀའ་ལས་ག་ཚོད་ཡོང་གི་འདུག་རེད་བ། མགོ་ཅིག་ཚོས་ནས་སོ་སོ་དངོས་གནས་དྲང་གནས་ཀྱི་མགོ་ཅིག་ཚོས་པ་ཡིན་ན། ད་ཕན་ཐོགས་ཅིག་ཡོད་རེད། སུ་ཅིག་འོས་ཤོག་ཅིག་བླུག་དགོས་ཡིན་ན་རེད། ད་རྒྱུ་མཚན་དང་གནས་ལུགས་ཅིག་ཧ་གོ་བ་ཡིན་ན་ཡག་པོ་ཡོད་རེད་མ་གཏོགས། སྒྲུང་གི་ནང་ནས་འདུ་ཤེས་ཁྲིད་ནས་བསྡད་ན་ཡིན་ན་དེ་ཡག་པོ་ཞིག་ཡོད་མ་རེད། ད་ད་ལྟ་ལྷ་རྒྱ་རི་མོ་རང་ད་རྣམ་རྒྱལ་སྒྲོལ་དཀར་ཟེར་ཡ་མོ་རང་རེད། ལྷ་རྒྱ་རི་གི་གདུང་རྒྱུད་ཡིན་མིན། ད་བཙན་པོའི་གདུང་རྒྱུད་ཅིག་ད་ཕ་གཡུག་ཤོག་རེད་བ། ད་གཡུག་ཤོག་དེ་ཚོ་ལབ་དགོས་མ་རེད། ངས་སྒང་ནས་ད་ལྟ་ལབ་རྒྱུ་དེ་རེད། དེ་བཙན་པོའི་གདུང་རྒྱུད་མ་རེད། ད་ཅིག་ལྷ་རྒྱ་རི་གི་གདུང་རྒྱུད་ཡིན་མིན་ལབ་གི་ཡོད་རེད། ལྷ་རྒྱ་རི་གི་གདུང་རྒྱུད་དེ་ད་ལྟ་རྙོག་དྲ་རེད། ཡིན་མིན་ཧ་གོ་མེད། ངས་ནི་ཧ་གོ་མེད། ད་མོ་རང་ག་མ་ལ་ཧ་གོ་ཡིན། ཡིན་ནའང་ལྷ་རྒྱ་རི་གི་གདུང་རྒྱུད་ཡིན་ན་ཧ་ལས་པ་ག་གེ་ཡོད་མ་རེད་བོད་གཞུང་ལ། དེ་བས་ད་ལྟ་རྒྱལ་དབང་སྐུ་ཕྲེང་ལྔ་བ་དང་རྒྱལ་དབང་སྐུ་ཕྲེང་13པ། ད་ལྷག་པར་དུ་13པ་འདི་ཚོ་ནས་མར་བརྒྱུད་ཡོང་རྒྱུ་གི་སྐུ་དྲག་མི་དྲག་ལྷ་ས་གི་ནང་ལ་ཡོད་རེད་བ། དབུས་གཙང་ནང་ལ་འདི་ཚོ་གི་གདུང་རྒྱུད་དེ་ཚོ་ཡག་པོ་ཡོད་ཀྱི་རེད་བསམ་གི་ཡོད་ངས། ད་ལྟ་ཅིག་ལྷ་རྒྱ་རི་ཟེར་ཡ་འདི་འདྲའི་ཅིག་སྐབས་ཐུག་སྐབས་ཐུག་ལ་ཡ་ར་ཅིག་འབུར་ནས་ཡོང་རྒྱུ་འདི་ཚོ་ལ་ལྟ་ན་ད་ལྟ་རྒྱལ་དབང་སྐུ་ཕྲེང་13པ་གི་དངོས་གནས་དྲང་གནས་གི་ད་ཕྱག་རོགས་བྱེད་མཁན་ཆེན་པོ་ད་དེ་འདྲའི་གི་མི་ཚང་ཆེན་པོ་ཡོད་རེད། དེ་ཚོ་གི་གདུང་རྒྱུད་དེ་ངས་ད་ལྟ་ཡག་པོ་ཡོད་ཀྱི་རེད་བསམ་གི་ཡོད་རེད། ད་ལྷ་ས་དབུས་གཙང་ནང་ལ་དེ་འདྲའི་མང་པོ་ཡོད་རེད་བ། དེ་ཚོ་ཡག་པོ་ཡོད་ཀྱི་མ་གཏོགས་ད་ག་ཟིག་དེ་སྒྲུང་གཅིག་བཟོ་ནས་ཡོང་རྒྱུ་འདི་ཚོ་ལ་ཕན་ཐོགས་ག་གེ་ཡོད་མ་རེད། འོ་དེ་གཅིག་ཡིན་ད།